སྡེ་དགེ་རྫོང་གསར་དང་རྫོགས་ཆེན། ཨ་ཤོད། དཔལ་སྤུངས་སོགས་ནི་འཛམ་གླིང་དུ་གྲགས་པའི་རིག་གནས་ཀྱི་མིང་གཞུང་རེ་ཡིན་ལ། སྡེ་དགེ་རྫོང་གསར་རམ་སྨན་ཤོད་ནི་ཀྲུང་གོའི་ལག་ཤེས་རིག་གནས་ཀྱི་ཕ་ས་རེད། འདི་ན་ལག་ཤེས་པ་གྲངས་མང་ཞིང་ལག་ཤེས་རིག་གནས་སྣ་མང་ལ། ལག་ཤེས་སྤུས་ཚད་ཁྱད་དུ་འཕགས་པའི་མིང་དོན་མཚུངས་པའི་ལག་ཤེས་ལུང་པ་ཞིག་ཏུ་ཆགས། ཀུན་དགའ་བློ་གྲོས་ལགས་དེ་ལྟ་བུའི་ལག་ཤེས་རིག་གནས་ཀྱི་ཁོར་ཡུག་བཟང་ས་ཞིག་ཏུ་སྐྱེས་པས་ཆུང་དུས་ནས་ལག་ཤེས་ལ་བག་ཆགས་ཟབ་མོ་བཞག་ཡོད། སྤྱིར་ཆུང་དུས་ཀྱི་འཚོ་བ་ལ་དཀའ་ངལ་མང་པོ་འཕྲད་ཀྱང་དྲིན་ཆེན་ཨ་མ་ལགས་ཀྱི་བྱམས་སྐྱོང་ལ་བརྟེན་ནས་ལག་ཤེས་ལ་སློབ་སྦྱོང་ནན་མོ་བྱས་ཏེ། དེང་སང་རང་གི་ལག་གཉིས་ལ་བརྟེན་ནས་བདེ་སྐྱིད་ཀྱི་དཔལ་ལ་རོལ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་གནས་མཆོག་སྡེ་དགེའི་ཁམས་པའི་རིག་གནས་བཤམས་སྟོན་གླིང་དུ་སོང་ནས་ལག་ཤེས་པ་ཀུན་དགའ་བློ་གྲོས་ལགས་དང་མཉམ་དུ་རྫ་ནག་ལག་ཤེས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ལོ་ངོ་སྟོང་གི་ལག་རྩལ། ལོ་ངོ་སྟོང་གི་རྒྱུན་འཛིན། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་ཁམས་པའི་རིག་གནས་གླིང་གི་རིག་གནས་ཐོན་ལས་གླིང་དུ་ཡོད། ད་དེ་རིང་ང་ཚོའི་སྨན་ཤོད་ཀྱི་རྫ་ནག་གི་ལག་རྩལ་པ་དེ་ནི་ང་ཚོ་ཀུན་དགའ་བློ་གྲོས་ལགས་དང་མཉམ་དུ་ཆོས་འཕགས་རྫ་ནག་དེ་གི་སྐོར་ནས་ཁ་བརྡ་ཅིག་བཟོ་གི་ཡིན། རྒན་ཀུན་དགའ་བློ་གྲོས་བཀྲ་ཤིས་བདེ་ལེགས། ཨེ། རྒན་བཀྲ་ཤིས་བདེ་ལེགས། ད་ཁྱེད་རང་གི་སྤྱི་གཉེར་ཁང་ནམ་ཙམ་བཙུགས་པ་ཡིན། ང་སྤྱི་གཉེར་ཁང་བཙུགས་ཡིན་གི་ད་ལོ་8་ཙམ་ཅིག་རེད། ལོ་8་ཙམ་ཅིག་ཨོ་རེད། ད་ཁྱེད་རང་ཚོ་སྤྱི་གཉེར་ཁང་མིང་ལ་ཆོས་འཕགས་རྫ་ནག་ཟེར་འདུག་ཨ་རེད། རེད་གི་ཟེར། ཆོས་འཕགས་རྫ་ནག་ཟེར་ཅི་ཟེར་ཡིན་ནོ། ཆོས་འཕགས་རྫ་ནག་ཟེར་འདི་ད་ཁོ་རེ་ཤེས། ཆོས་རྒྱལ་འཕགས་པ་ཤེས་དེ་ནི། འགྲོ་མགོན་ཆོས་རྒྱལ་འཕགས་པ། འགྲོ་མགོན་ཆོས་རྒྱལ་འཕགས་པ་ཤེས་དེ། མདོ་དབུས་ཁམས་གསུམ་ལ་ཆོས་འཁོར་བསྐོར་ཚུལ། དེ་རྒྱ་ལམ་གོང་མ་ཤེས་དབུ་ལ་ཤེས་ཤེས་ཚུལ་འདི་དེ་དེ་དུས་སྐབས་སུ་ལ་དེ་ང་ཚོ་ཕ་ཡུལ་ལ་འཛོམས་མདའ་ཟེར་ས་དང་ལ། དེ་ནས་ཁོང་ཤེས་ཚུལ་འདི་དེ་འཛོམས་མདའ་ལ། ཨོ་མཆོད་རྟེན་ཅིག་བཞེངས་ཟེར། མཆོད་རྟེན་ཅིག་བཞེངས་འགྲོ་དུས་དེ་ནང་གཟུངས་འཇུག་གོ་ས་གི་ནང་ལ་དེ་རྫ་ཁོག་དེ། ཁོང་གིས་དེ་རྫ་ཁོག་ཅིག་བཟོས། དེ་ལ་རྫ་ཁོག་རྫ་ནག་རྫ་ཁོག་ཅིག་ཡ། རྫ་ནག་ཅིག་གི་ནང་དེ། དེ་བཟོས་ལ་དེ་ཁོང་གིས་དེ་གང་ག་དེ་དེའི་སྐོར་ལ་བཤད་ལ། དེ་ལོ་དེ་འདྲ་འདྲ་ཞིག་ལ་དེ་གི་ལོ་རྒྱུས་འདྲ་ཞིག་རེད། ད་ལོ་རྒྱུས་ཀྱི་རྒྱུན་འདྲ་པོ་དེ། རེད། ཨ་རེད་རེད་རེད། ཆོས་འཕགས་རྫ་ནག་རེད་རེད་རེད། ད་ཁྱེད་རང་ཡིན་ན་ཁྱེད་ཁྱིམ་ཚང་ཁོར་ཡུག་དེ་ཁྱེད་རེད། ད་ང་ཚོ་སྨན་ཤོད་དེ་ལག་ཤེས་ཀྱི་ལུང་པ་རེད་རེད། རེད་གི། ད་དེ་ང་ཚོ་ཕོ་གསར་མང་ཤོས་དེ་ལག་ཤེས་པ་རེད་འདུག་ཨ། རེད་གི་ཟེར། ད་ཁྱེད་རང་གི་ཡང་ལག་ཤེས་པ་དེ་ཁོར་ཡུག་ཅི་བྱས་ན་ཡོད་རྒྱུ་རེད། ཁྱིམ་ཚང་གི་འབྲེལ་བ་ན་ཡོད་ལ་རེད། རེད་གི་ཟེར་རེད། དེ་ང་འདྲ་བྱས་ན་ཆུང་ཆུང་གོང་ད་མ་གི་སློབ་ཆུང་དེ་ངོ་། སློབ་ཆུང་དེ་འདོན། སློབ་ཆུང་དེ་འདོན་ཚར་དུས་དོ་ལོང་ལས་དེ་སློབ་འབྲིང་དེ་འདོན་ཡིན་འགྲོ་མ་དང་། དེ་སློབ་འབྲིང་དེ་འདོན་ཡིན་མི་འགྲོ་ཟེར་ན་བྱས་ན་ཁོ་རང་གི་སློབ་སྦྱོང་དེ་ལས་མི་དགའ་ལས་དེ་འདྲ་ཅི་མ་རེད། དེ་དེ་ཁྱིམ་ནང་ལ་དཀའ་ངལ་ཆེན་པོ་བྱུང་། མ་གི་གྲུ་བཞི་གསུམ་གསོ་གི་རེད་དེ། ངའི་སོན་ལ་གྲུ་བཞི་གསུམ་ལ་ཕ་ཡི་ལ་མ་བྱུང་། དེ་གྲུ་བཞི་གསུམ་དེ་ལས་འོ་མ་གསོ་གི་རེད་དེ་དཀའ་ངལ་ཆེན་པོ་ཅིག་གི་དེ་ང་སློབ་གྲྭ་འདོན་འགྲོ་མ་དང་། དེ་ང་ཤེས་མི་ཤེས་ལུས་པོ་ནང་ལ་ད་ལག་ཤེས་མང་པོ་བྱས་ལ་རེད། ལག་ཤེས་མང་པོ་བྱས་དུས་ལག་ཤེས་དེ་འགའ་འདྲ་བྱས་ན། ལོ་གསུམ་ལ་ང་ཤེས་རིག་སྦྱོང་ཟེར། འགའ་སྦྱོང་། འགའ་སྦྱོང་ཟེར། ལོ་གསུམ་ལ་དེ་སྦྱོང་ཚར་དུས་དོ་ལང་ལས། དེ་ནས་ཡང་མི་ཅིག་ད་ཁོ་རིག་ཤེས་ང་རིག་ཤེས་རང་གི་ཁ་དེ་རང་གི་སེམས་བཟང་གི་སོང་ཟེར་འདྲ་ཞིག་བཙོང་ཐུབ་མི་འདྲ་ཅིག་རེད། དེ་བཙོང་ཐུབ་མི་འདྲ་ཅིག་རེད་འདུག་དེ་ནས་ད་མི་ཤེས་ལུས་པོ་ནང་ལས། ད་ཁོ་རིག་ཤེས་སྔ་མོ་ཤེས་སྲོལ་རྒྱུན་ཤེས་ལག་ཤེས་དེ་ནང་ཚང་མ་ཉམས་པ་འགྲོ་སྲིད་གི་ཟེར། དགེ་སློབ་སྒྲུབ་པ་ཚོ་ཤེས། ཁོང་གིས་ཟེར་འདུག་དེ་དེ་ཉམས་སུ་ཞིག་ལ་ཡིན་ཟེར་དེ་དགེ་རྒན་ནང་ལ་ད་ཁོང་གིས་ཕོ་བཞིན། དེ་ལས་ག་ལ་ཚུན་ན་འགྲོ་ཆོག་མི་འདྲ་ཅིག་རེད་ཞུ་གི་ཟེར། གོ་སྐབས་དེ་བཙལ་ཞིང་དེ་དེ་བཙལ་འདུག་དེ་ང་ཤེས། དེ་ལས་གོ་སྐབས་དེ་དེ་ད་ང་མ་འོངས་པ་ལས་འགའ་འདི་བྱུང་རེད་དགའ་ས་འགའ་དེ་ཅི་དགའ་ས་འགའ་དེ་དེ་ལག་ཤེས་མང་པོ་ཡིན་ལ་ད་མི་ཤེས་ལས། ལག་ཤེས་མང་པོ་བྱས་ཏེ་དེ་ནང་དོན་ལ་ད་ང་གི་རྫ་ཁོག་དེ་བཟོ་གི་འདུག་དྲི། རྫ་ཁོག་དེ་བཟོ་དགོས་ཟེར་ན་ཅིག་རྒྱུ་རྐྱེན་དེ་ན་ཅི་རེད་བཤད་ན། ད་ཁོ་རང་གི་རྫ་ཁོག་དེ་བཟོ་འགྲོ་དུས་དེ་ཁོར་ཡུག་ལས་མི་འདྲ་ཟེར། རྫ་ཁོག་དེ་བཟོ་ཚར་དུས་དོན་ལ་ཁོར་ཡུག་ལས་ད་ཁོ་ཆག་སོང་ན་ཅི་རེད་སོང་ན་ཁོར་ཡུག་དེ་ལས་ད་ཁོ་གི་གནོད་པ་གང་མེད་གནོད་པ་མེད། ཁོ་རང་ཆག་དེ་ལ་ས་རེད་འགྲོ་ར། ས་རེད་འགྲོ་རེད་ལ། རང་བཞིན་ཁོ་གི་ས་དེ་རེད་འགྲོ་དེ་གནོད་པ་ཅིག་མེད་གི་དྲི། དེ་ང་གི་ད་དེ་ཁོར་ཡུག་ལས་ད། གནོད་པ་དེ་མེད་ག་དེ་དགའ་སྣང་ཆེ་ཤོས་དེ་དེ་བྱས། དེ་ལས་རྫ་ནག་དེ་འདྲ་ཅིག་ན་མ་འོངས་པ་ལ་རྒྱུན་འཛིན་དེ་ད་ང་གི་དོ་ན་དྲན། དེ་དགེ་སློབ་རིག་པ་ཚོ་གི་དེ་འདྲ་ཅིག་བཙུགས་པ་དེ་ཡས་ཚར་དུས་དེའི་རྒྱུན་འཛིན་དེ་དོ་ན་དྲན། དེ་དགེ་རྒན་ས་གཞུང་དགེ་རྒན་བཀྲ་ཤིས་རྣམ་རྒྱལ་ས་གཞུང་། དེ་ཟེར་བཞག་དེ་ལས་རྒྱུན་འཛིན་དེ་བྱས་འགྲོ། དེ་ང་གི་ད་མི་རབས་དང་མི་རབས་བར་ལ་ང་རིག་བུ་རྒྱུད་མི་ཚེ་མེད་མི་རབས་དང་མི་རབས་བར་ལ་དེ་འདི་རྒྱུད་པ་དེ་ཆད་མི་འགྲོ་ལས། ང་གི་དེ་རྒྱུན་འཛིན་གྱི་དེ་ན་དྲན། དེ་ནས་ད་དེ་ནང་དོན་ལ་ལས་གཞུང་ཡང་མི་འདྲ་ཅིག་ན་ཁོ་རིག་ཤེས། ཕྱུག་པོ་ཡིན་འདྲ་སྤྲང་པོ་ཡིན་འདྲ་མི་རིགས་ཤིག་དབྱེ་བ་མེད་ཀྱི་ཅིག་རྒྱ་ཡིན་ནི་བོད་ཡིན་ནི་ཁོ་ད་མི་རིགས་གང་འདྲ་ཅིག་བརྩི་ཡོད་ན་མི་རིགས་ཤིག་དབྱེ་བ་མེད་ཀྱི། ཕྱུག་སྤྲང་ཤིག་དབྱེ་བ་མེད་ཀྱི། ཕོངས་པ་ཤིག་དབྱེ་བ་མེད་ཀྱི། ད་ཚང་མ་ལ་ང་གི་དེ་ཅིག་རྩ་ཐོག་ལ་ང་གི་སློབ་མ་ག་ཚད་བྱུང་ཡ་ཅིག་སློབ་མ་འདྲ་ཅིག་ན་ད་ལྟ་འདྲ་ཅིག་ན་སློབ་མ་13ཐོན་ཅིག་དེ་དེ་ནང་དང་ལ་དེ་སློབ་མ་དེ་ནང་འདྲ་ཅིག་ན་ད་མ་འོངས་པ་འདྲ་ཅིག་ཁོ་ཚོ་ཤེས། ཁོ་རུ་ཤེས་ཟ་ཁོ་དེ་བཟོ་སེ། གཞུང་སེ་དེ་དཀའ་ངལ་ཆེ་ཟིག་དེ་གཞུང་སེ་དེ་དཀའ་ངལ་ཆེ་ཟེར་ཅི་རེད་ཅེ་དོ་ད་གཞུང་སེ་འདྲ་ཅིག་ན་ང་ཤེས་དེ་ནང་དང་ལ་ལེ་འོ། ཁོ་གླ་ཆ་དེ་ཡིན་དུ་མ། དེ་ཁོ་ཚོ་གི་གཞུང་སེ་དེ་ལོ་གཉིས་གསུམ་དེ་རེ་ཚོ་འགོར་འགྲོ་དུས་དང་ལ་ལེ་དེ་འོང་དེ་ནང་དང་ལ་དངུལ་དེ་མེད་དུས་དེ་དཀའ་ངལ་ལྗིད་སེ་ཆེ་ཟིག་དེ་དེ་ནང་དང་ལ་ད་ང་ཤེས་གྲོང་བ་ཅེ་ལ་མ་དེ་ཟ་རྒྱུ་དང་། ཉལ་ས་དེ་འདྲ་ཅིག་སྤྲད་དོ་ད། དེ་འདྲ་ཅིག་སྤྲད་དོ་ད་ལེ་དེ་ང་རུ་ཤེས་ད་མ་འོངས་པ་འདྲ་ཅིག་ན་ད་ང་ཤེས་དེ་ནི་དེ་རྒྱ་ཆེན་པོ་ཅིག་གཏོང་ཐུབ་ན་དྲན། དེ་རང་གི་ཁེ་ལས་ཚོང་ལས་གི་དང་ལ་ལྗིད་སེ་ལྗིད་སེ་ད་རྒྱ་ཆེན་པོ་ཅིག་ཆེར་ཆེར་གཏོང་ཐུབ་སོང་ན། སྡེ་བ་ལ་ཕན་མི་རང་ལ་ཟ་རྒྱུ་མི་དེ་འདྲ་ཅིག་རེད་འགྲོ་ན་དྲན། རེད་རེད་རེད་རེད། རང་ལ་ཆི་ཟེར་ཤ་རང་ལ་ཟ་རྒྱུ་ཡ་མི་ཤ་ཁུ་མྱི་ལ་བླུག་རྒྱུ་ཡ་མ་རེད། དེ་འདྲ་ཅིག་ རེད་རེད་རེད། ཆོས་འཕགས་གི་རྫ་ནག་རེད། ཁྱེད་ཀྱི་ན་གཙོ་ཆེ་འདི་གི་ས་འདི་ཚོ་གི་ཁྱེད་ཀྱི་ན་སྤྲོ་བའི་མ་ན་ན་ཅིག་ཡོད་ད་ལ། ད་ས་འདི་འདྲ་ཅིག་ན་ཆེན་ཁོ་ནང་སོ་གི་གཏེར་ལུང་ཟེར། ས་འདི་འདྲ་ཅིག་ས་ཆེན་ཁོ་ནང་། ཆེན་ཁོ་ནང་སོ་གི་གཏེར་ལུང་ཟེར་ར། སྤྱིར་བཏང་གི་ས་འདི་འདྲ་ཅིག་ཟ་ས་འདི་འདྲ་ཅིག་ན་ཁང་ཁོག་དང་ཀ་ཀོག་དེ་འདྲ་ཅིག་ས་ཆ་ག་ལ་ཡིན་ལ་ཡིན་ལ་རེད། ད་ང་ཚོ་གི་ཕ་ཡུལ་འདྲ་ཅིག་ན་ས་འདི་འདྲ་ཅིག་ན་ནག་པོ་ཆེ་ལ་རེད། དེ་འདྲ་ཅིག་ན་ཆེན་ཁོ་ནང་སོ་གི་གཏེར་ལེན་འགྲོ་དུས་དེ་ནང་དང་ལ་ལེ། དེ་ལས། བཟོ་ཚོགས་རྒན་པོ་ཞིག་ཡར་བལྟས་ཁི་རེ་རི་མགོ་ཕུ་ལ་འགྲོ་ཁི་རེ། ས་ལེན་མ། ས་ལེན་ཡིན་དེ། ཡ། དེ་ལེན་ཡིན་འགྲོ་དུས་དེ་ས་ལེན་ཡིན་དེ་འགྲོ་དུས་དེ་དགུན་ཁར་འགྲོ་ཁི་རེ། དགུན་ཁར་འགྲོ་གི་ཟེར་ཁི་རྒྱུ་རྐྱེན་དེ་ན་ཅི་རེད་ཟེར་ན། ད་ཁོ་རིག་གི་མི་ད་ང་ཚོ་ཁྲི་སི་འདྲ་ཅིག་ཟེར་ན་ཁྲི་སི་20རེ་ཚོ། ཁྲི་སི་20རེ་ཚོ་བཀོལ་གི་ར། དེ་བཀོལ་འགྲོ་དུས་དེ་ཁྲི་སི་20རེ་ཚོ་བཀོལ་འགྲོ་དུས། དབྱར་ཁ་དེ་བཀོལ་སོང་ན་དོང་དེ་བདེ་བོ་ལ་རེད། དགུན་ཁ་དེ་བཀོལ་འགྲོ་དུས་དེ་ཁོ་དོང་དེ་བདེ་མོ་ལ་དེ་མུ་དུ་མུ་དུ་བཀོལ་འགྲོ་དུས་མུ་དུ་མུ་དུ་འཁྱིམ་འགྲོ་རེད་ལ། དེ་ལས་དེ་ཞིག་བཀོལ་འགྲོ་ལ་རེད། དེ་དེ་ནང་དང་ཁྲི་སི་20རེ་ཚོ་བཀོལ་འགྲོ་དུས་དེ་ནང་དང་དུས་རྒྱུན་ཡས་དུས་ཚིགས་ལ་རེད། མེད་དུས་ཚིགས་ལ་འོང་དོང་ཁ་ཁ་བཀོལ་གི་རེད། དེ་ལངས་སོང་ན་དུས་རྒྱུན་ལ་རེད། ལངས་མ་ཚུགས་ན་དུས་རྒྱུན་ལ་མ། དེ་དེ་གི་ད་ཁོ་རིག་ཤི་བྲོ་བ་འདྲ་ཅིག་ན་དེ་འདི་བྲོ་བ། ཁ་རོག་ཤི་ཤི་སྟོང་གི་སྣེ་ཁྲ་བོ་ནང་དུ་མི་འདྲ་ལས་ད་བྲོ་བ་དེ་ཁ་ཁ་ཅིག་འགི་ཟེར། བྲོ་བ་དེ་ཞིམ་པོ་ཅིག་དེ་འདྲ་ཅིག་འགི་ཟེར། དེ་ལུས་པོ་ཤི་བདེ་ཐང་དེ་ལ་གནོད་པ་མེད་གི་ཟེར། ད་ཕན་པ་ རྫ་ནག་གི་རྫ་ནག་འདི་ནང་ལ། རྫ་ནག་འདི་ནང་ཐུག་འགྲོ་དུས་དེ་ད་རེད་རེད་རེད། ཁོ་རིག་ཤི་ཕན་པ་ཅིག་གནོད་པ་མེད་གི་ཟེར། དེ་ལས་ཕོ་ཁ་དེ་ལ་ལྗིད་ཚད་ཕན་ཟེར། ཕོ་ཁ་ལ་མི་གནོད་པའི་ཐོག་ལ་ཕན་པ་ཡོད་ཟེར། ཕན་པ་ཡོད་ཟེར། རྫ་ནག་བེད་སྤྱད་བཟོ་ན། ཡ། དེ་ལུས་པོ་ལ་བདེ་ཐང་ལ་ད་ཁོ་གནོད་པ་མེད་གི་ཟེར། དེ་འདྲ་ཅིག་རེད་གི་ཟེར། རྫ་ནག་ལ་ཁྱད་ཆོས་སྤྲང་པོ་ཡོད་ཟེར་བ། ཡོད་ལེ་རེད། ཡིན་ནའང་ད་དུས་རྒྱུན་དེ་འཚོ་བ་ནང་ལ་དཔེར་ན་ཁྱེད་རང་འདྲ་པོ་ཅིག་གི་དུས་རྒྱུན་གི་ཁྱིམ་ཚང་གི་འཚོ་བ་ནང་ལ་རྫ་ནག་བེད་སྤྱད་བཟོ་ཤེས་ཡོད་གི་ཟེར། ཡོད་དོ། ཡོད། ད་འདི་འདྲ་ཅིག་ན་ཁོ་རིག་ཤི་ཤོ་སྐེ་སྣེ་ཤི་ཤོ་སྐེ་དུས་དེ་ཤོ་དེ་ཁ་རོག་ཤི་སྤྱིར་བཏང་གི་ཤོ་དང་མི་འདྲ་ལེ། སྤྱིར་བཏང་གི་སྣེ་གཅིག་གི་ནང་ཤི་གོ་དུས་ཤོ་དེ་ལས། ཁ་དང་ལ་ཆུ་གྲང་བ་བསྡུས་ཀྱི། ད་འདི་ནང་ཕྱིན་འགྲོ་དུས་ཆུ་དེ་བསྡུས་ཀྱི་མེད་ལེ་ཁྲི། ཤོ་དེ་ཁོར་མང་ཞིག་ཅིག་ད་འདྲ་ཅིག་རེད། དེ་ཁོ་བྲོ་བ་དེ་ཁ་ཁ་ཅིག་ད་གཟི་དགོས་ཟེར་དུས་གཟི་ལ་ཤི་ཤོ་ཟེར། དེ་ཁོ་བྲོ་བ་དེ་ཁ་ཁ་ཅིག་ཟེར། དེ་ལས་ཤ་འདྲ་ཅིག་བཙོ་ན་ད་ཁོ་རིག་ཤི། ཤ་དེ་བཙོ་དུས་དུ་ཤ་དེ་སྤྱིར་བཏང་གི་བྲོ་བ་སྣེ་ཁ་རོག་གི་སྣེ་དང་འདི་རྫ་ནག་གི་སྣེ་གཉིས་ཀྱི་བྲོ་བ་དེ་ཁ་ཁ་ཅིག་འགི་ཟེར། དེ་འདྲ་ཞིག་ཟེར་དྲིས་རེད་གི་ཟེར། དེ་རེད་དེ་རེད་དེ་རེད། རེད་རེད། ད་དེ་སྤྱིར་བཏང་དེ་རིང་སང་ཉིན་རྫ་ནག་ལད་མོ་ལ་བོད་ཀྱི་ས་ཆ་ས་མང་པོ་ཡོད་དེ། རེད། དེ་ན་ང་ཚོ་དེའི་འདབ་པ་དེ་ཚོ་ས་ལ་ཡོད་དེ། རེད་གི། ཡུན་ནན་བདེ་ཆེན་ས་ལའང་ཡོད་དེ། དེ་ནས་ང་ཚོ་ན་ནིང་ནང་ཆེན་ལ་སོགས་དེ་ནང་ཆེན་རེ་ཡིན་ན་ལ་རྫ་ནག་ཟེར་ཡང་སྐད་གྲགས་འགི་གོ། རེད་རེད་རེད། ཨ་ཡ་དེ་ནས་ང་ཚོ་པད་མ་ཆོས་འབྱོར་ཁོ་ཚོ་གི་དེ་ནས་རྫ་ནག་གི་དེ་སྨན་ཤོད་ལ་སྐད་གྲགས་ཆེན་པོ་ཡོད་དེ། རེད་རེད་རེད། ད་ཁྱེད་རང་གི་ད་དེ་རིང་སང་ཉིན་རྫ་ནག་གི་ནང་ནས་ད་རིགས་རིགས་ཅི་འདྲ་ཅི་འདྲ་ན་རེད་དེ་ཚོང་ག་འདི་གི་སྐོར་ལས་ནས་ཚོང་ན་ཆེ་དེ། ད་སྔ་མོ་གི་སྲོལ་རྒྱུན་དེ་ནང་ཚང་མ་ད་རྫ་ཤོ་རེད། ཨང་གི་རེད། ཟི་ལི་རེད། ད་ཁོ་རིག་གི་ཁྱུང་ལུ་སྣེ་ཁྱད་པར་ཤོང་སྣེ་ད་ཅི་ས་ལ་གྲུ་ཕུ་རུ་ཚང་མ་བཟོ། ད་སྲོལ་རྒྱུན་དེ་ད་པའི་གཏོང་དུ་གཏོང་རེད་དེ་དེ་ས་གཏེར་གི་རིགས་ཡ་དོ། ད་རྒྱ་ཤོ་ཕོ་ཡུ་ཁྲ་སི་བོ་སྣེ་འདྲ་དོ། ཁ་ཧྥེ་བོ་སྣེ་འདྲ་དོ། དེ་ལས་ཨ་རོག་ལུ་སྣེ་འདྲ་དོ། ད་ཁོ་རིག་གི་འོ་མ་ཚ་ཤི་ཤི་སྣེ་འདྲ་དོ། ད་ས་གཏེར་གི་རིགས་བོ་དེ་འདྲ་འདྲ་མི་འདྲ་མང་པོ་ཞིག་དེ་སྲོལ་རྒྱུན་དེ་བོ་ད་པའི་གཏོང་དུ་གཏོང་རེད་དེ་དེ་འདི་འདྲ་ཅིག་ཤེས་ཟེར་ཡ། དེ་འདྲ་བཟོ་ས་དེ་ད་ཁྱེད་རང་གི་ལས་རྒྱ་གི་ནང་ནས་དེ་རིང་སང་ཉིན་ལོ་རེ་རེ་ལ་ག་ཚོད་ཚོང་ཐུབ་དུ་ཁྱེད་རང་གི་ད་ཡོང་འབབ་འདྲ་པོ་དེ་ག་འདྲ་ཡོང་གི་འདུག་ཡོང་འབབ་འདྲ་པོ་འདྲ་ཅིག་ད་ཨ་སུ་འདྲ་ཅིག་ན་ལོ་རེ་ལོ་རེ་དེ་ཇེ་དགའ་ཇེ་དགའ་རིང་སོང་ཟེར་འདྲ་ཅིག་ད་རྒྱ་ཤས་ཆེན་པོ་ཉོ་ཐུབ། དེ་བལ་གི་ད་ཁོ་རི་ལྕགས་ཀྱི་སྣེ་ཤོག་གི་སྣེ་ཤ་བཙོ་སྣེ་ཆུང་ལུ་སྣེ་ཚང་མ་ཉོ། དེ་ལས་རྒན་པ་ཤོག་ད་འདི་ཉོ་ལེ་རེད། ཁོ་བུ་ཏིང་བཟོ་སྣེ་བཀྲ་ཤིས་བུ་ཏིང་རྒན་ཁོག་བུམ་པ་ས་བུམ་ནོར་བུམ་ཀླུ་བུམ་ད་དེ་ཚོ་ཚང་མ་བཟོ་འགྲོ་དེ་ད་ཚོང་མི་རེ་མི་རེ་མི་རེ་ད་རྒྱ་ཇེ་ཆེ་ཇེ་ཆེ་འདྲ་ཅིག་རེད་འགྲོ་དེ་ཁྱབ་སྒྲོག་ཐུབ་རྒྱུ་ཟེར་ཕིན་འགྲོ། ཚོང་དེ་མི་བཤད་འདི་འདྲ་དྲན། ཨ་སུ་འདྲ་བྱས་ན་ད་ཡང་མི་འདྲ་དེ་དྲན། ཁྱོད་ཡོང་སྒོ་ཡིན་ན་ད་ཟླ་རེ་རེ་ཡིན་ན་འདྲ་ལོ་རེ་རེ་ཡིན་ན་ཁྱོད་རང་བློ་བདེ་བདེ་ན་ཡོད། རེད་དེ་ཡོད་དེ་ཨ་སུ། ཡ། ད་མི་བཤད་འདི་ན་ནིང་ད་ལོ་གཉིས་ད་ལོ་བརྒྱ་ཆ་འདྲ་བྱས་ན་བརྒྱ་ཆ་བརྒྱ་ཤོང་ནོ་བརྒྱ་ཆ་1་ཚད་ཀྱི་ཡང་ཐོག་རྩེ་བསྡད་ཡིན་བསམ་གི་སོང་ཟེར་ན་ཅིག་གི་ན་ནིང་ད་ལོ་གཉིས་འདྲ་ཅིག་རེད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 ། རེད་རེད་རེད། དེ་རེད་དེ་རེད། ང་ཆུང་ཆུང་སྐབས་ནས་ནི་ང་ཚོ་སྔ་མ་ཨ་མ་ཚོ་གི་ཇ་ཞིག་གི་ནི་ཇ་བུན་ཟེར། ད་རྫ་མ་ང་ཚོ་ས་ལ་ཇ་བུན་ཟེར་རེད། ཇ་བུན་ནང་ལ་དེ་ནི་ཇ་བཙུགས། དེ་ནི་གོ་ཁ་ལ་གོ་ཐལ་ནང་ལ་བཙུགས། དེ་ནི་ཕྱི་དྲོ་ཚེ་ཇ་དེ་ཟེར། ང་ཚོ་ཇ་བུན་ཇ་ཕད་ཟེར། དེ་ཇ་དེ་ཚིག་ཁ་འོང་ནས་དེ་འཐུང་འོང་དེ་ལ་ངོ་མ་བྲོ་བ་ཡག་མོ་ཞིག་ཡོད་ད། རེད་རེད་རེད། ད་དེ་ཉི་མ་གཅིག་ཕལ་ཆེར་ཁྱི་འཇོག་རོགས་དེ། རེད་རེད་རེད། ཁྱི་ད་དེ་ཕྱི་དྲོ་སྐབས་དེར་དེ་ནང་ཇ་བུན་གི་ནུས་པ་དང་དེ་བཙོ་སྟངས་དེ་ཚོ་ལ་ཐབས་ཤེས་ཡག་མོ་ཡོད་ལེ་ཡིན་གྱི་རེད། ད་སུ་འདྲ་བྱས་ན་ཁོ་ལྷ་བླ་མ་བསྟེན་ན་འདྲ། གོང་དཔོན་པོ་ནི་འདྲ། ད་ཇ་འདྲ་ཅིག་སུ་སྣེ་འདྲ་བྱས་ན་ཨ་འདི། ད་བལ་གི་སུའི་ཇ་ཟེར་རྒྱ་གི་སུའི་ཁྲ་འདྲ་ཟེར་རེད་ལེ། ད་དེ་འདྲ་བྱས་ན་ཞེ་དང་འདི་ནང་སུ་བ་དེ་བྲོ་བ་ཁ་ཁ་ཅིག་འདི་ནང་ལ་ཇ་སོ་མ་དེ་བྲོ་བ་ཁ་ཁ་ཅིག་བྲོ་བ་ཁ་ཁ་ཅིག་ཁོ་རུ་ཤི་ཇ་དེ་འདྲ་ཅིག་མང་དུ་སུ་ཟིག་དེ་འདྲ་བྱས་ན་ལུས་འདི་དེ་ཁ་རོ་སྣེ་གཅིག་གི་ནང་ལུས་དགོས་ན། རེད། འོ་འདི་ནང་ལ་ཇ་སོ་མ་དེ་འདྲ་དཀྲུག་ན་དེ་ནས་བྲོ་བ་མ་འདྲ་འདྲ་ཅིག་ཡོད་ས་རེད། བྲོ་བ་མ་འདྲ་འདྲ་ཅིག་རེད། ད་བྲོ་བ་མ་འདྲ་འདྲ་དེ་ཡེ་ཇ་ཅིག་ཅི་རེད་ཅེ་དོ། ཁོ་རུ་ཤི་ཤི་སྟོང་ཤི། དེ་འདྲ་ཅིག་སྣེ་གཅིག་གི་ནང་ད་ཁྲ་བོ་སུ་འདི་འདྲ་ཅིག་ནང་ལུས་ཁོ་དང་། སྣོད་དེ་འདྲ་ཅིག་ན་ཁོ་ཆ་མཉམ་གི་འགྲོ་ཐུབ་མ། འདི་ནང་འདྲ་ཅིག་ན་སྣོད་དེ་ཁོ་རུ་མི་དེ་མི་དེ་དེ་ཆ་མཉམ་གི་འགྲོ་ཐུབ། དེ་བྲོ་བ་དེ་ཤེས་ཆེ་ཟེར། རེད་རེད་རེད། ད་ངོ་མ་རེད། ཕྱི་དྲོ་ང་ཚོ་གི་དེ་རིང་སང་ཉིན་ད་ཚན་རིག་པ་ཟེར་གི་ན་འདྲ་ཞིབ་འཇུག་བཟོ་མཁན་མང་པོ་གི་དེ་ན་སྐད་ཆ་བཤད་འདུག་གོ། རེད་རེད། དཔེར་ན་ང་ཚོ་འདི་ཚོ་ཚང་མ་བོད་རང་གི་ཐོན་རྫས་དེ་ཚོ་དེ་བོད་རང་གི་ལག་ཤེས་ལ་བརྟེན་ནས་ཡང་མཐོ་སྒང་གི་ཐོན་རྫས་ར་འདུག་ར། རེད་རེད་རེད། མཐོ་སྒང་གི་མི་ལ་དེ་ལ་ལ་འཕྲོད་པོ་ཡོད་ས་རེད་དེ་ནི་ཟེར་མཁན་འདུག་རེད། དཔེར་ན་ང་ཚོ་དེ་རིང་སང་ཉིན་བོད་ཟས་འདྲ་པོ་ཅིག་ཡིན་ན་ཡང་དེ་འདྲ་བོད་ས་མཐོ་ས་ལ་དཔེར་ན་མཚོ་བོད་དང་། 3000་4000་དེ་ཚོ་ས་ཆ་གི་ད་སྔོ་ཡིན་ན་འདྲ་ཤ་ཡིན་ན་འདྲ་དེ་ཚོ་ཚང་མ་དེ་མཐོ་སྒང་གི་མི་གི་ལུས་ཁམས་དང་ད་དེ་ཚོ་འཕྲོད་པོ་ཡོད་དེ་ཟེར། ད་ང་ཚོ་འདི་ཚོ་དེ་ཁྱོད་རང་ཚོ་ད་ཟེར་ན་ད་རྒྱ་མི་རིགས་དང་གཞན་པ་གི་ཕྱི་རྒྱལ་གི་མི་ཚོ་ལ་ཉོ་ན་ཡག་པོ་རེད། རེད་རེད། ཡིན་ན་ད་རུང་ང་ཚོ་བོད་པ་ཚོ་རང་གི་ང་ཚོ་ཅ་ལག་དེ་ཚོ་རང་གི་བེད་སྤྱོད་ཡག་པོ་བྱས་ན་ང་རང་གིས་བཤད་ན་ཨོ་ང་ཚོ་འདི་འདྲའི་ཅ་ལག་ཡག་པོ་མང་པོ་ཅིག་ཡོད་དེ་ད་དེ་ཚོ་དེ་བེད་སྤྱོད་བཟོ་ན་ཡག་པོ་རེད་ས་རེད་ས་དེ་འདྲའི་ཚོར་སྣང་ཡོད་དེ་གོ། རེད་རེད་རེད། ངས་ཁྱེད་ང་ཚོ་དགེ་པད་མ་ཆོས་འབྱོར་ལ་ནང་ཆེན་གི་རྫ་ནང་ལེན་མཁན་ཁོ་ལ་ཕུལ་སང་ཅིག་ཡོད་ཟེར། རེད་རེད། ཁོ་དཀར་ཟས་གི་དེ་འདྲའི་གི་ཟས་ཁང་ཅིག་ལས་དགོས་ཡིན་ཟེར། རེད་རེད། དཀར་ཟས་གི་ཟས་ཁང་དེ་ལས་ཚར་དེ་དཀར་ཟས་གི་ཟས་ཁང་ནང་ལ་ཅ་ལག་ཡོད་ཚད་ཐམས་ཅད་དེ་རྫ་མ་རྐྱང་རྐྱང་བཟོ་ནས་དེ་འདྲའི་གི་ད། དཀར་ཟས་ཁང་ཅིག་ཕུལ་དགོས་འདུག་དེ་འདྲ་ཟེར་གི་འདུག་ངས་བལྟས་ན་དེ་ཡག་པོ་ཡོད་ས་རེད་དྲན་དྲན་ཏེ། སྡེ་དགེ་རྫོང་སར་དང་རྫོགས་ཆེན་ཨ་ཤོད་དཔལ་སྤུངས་སོགས་ནི་འཛམ་གླིང་དུ་གྲགས་པའི་རིག་གནས་ཀྱི་མིང་གཞུང་རེ་ཡིན་ལ། སྡེ་དགེ་རྫོང་སར་རམ་སྨན་ཤོད་ནི་ཀྲུང་གོའི་ལག་ཤེས་རིག་གནས་ཀྱི་ཕ་ས་རེད། འདི་ན་ལག་ཤེས་པ་གྲངས་མང་ཞིང་ལག་ཤེས་རིག་གནས་སྣ་མང་ལ་ལག་ཤེས་སྤུས་ཚད་ཁྱད་དུ་འཕགས་པའི་མིང་དོན་མཚུངས་པའི་ལག་ཤེས་ལུང་པ་ཞིག་ཏུ་ཆགས། ཀུན་དགའ་བློ་གྲོས་ལགས་དེ་ལྟ་བུའི་ལག་ཤེས་རིག་གནས་ཀྱི་ཁོར་ཡུག་བཟང་ས་ཞིག་ཏུ་སྐྱེས་པས་ཆུང་དུས་ནས་ལག་ཤེས་ལ་བག་ཆགས་ཟབ་མོ་བཞག་ཡོད། སྤྱིར་ཆུང་དུས་ཀྱི་འཚོ་བ་ལ་དཀའ་ངལ་མང་པོ་འཕྲད་ཀྱང་དྲིན་ཆེན་ཨ་མ་ལགས་ཀྱི་བྱམས་སྐྱོང་ལ་བརྟེན་ནས་ལག་ཤེས་ལ་སློབ་སྦྱོང་ནན་མོ་བྱས་ཏེ། དེང་སང་རང་གི་ལག་གཉིས་ལ་བརྟེན་ནས་བདེ་སྐྱིད་ཀྱི་དཔལ་ལ་རོལ་བཞིན་ཡོད། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་གནས་མཆོག་སྡེ་དགེ་ཁམས་པའི་རིག་གནས་བཤམས་སྟོན་གླིང་དུ་སོང་ནས་ལག་ཤེས་པ་ཀུན་དགའ་བློ་གྲོས་ལགས་དང་མཉམ་དུ་རྫ་ནག་ལག་ཤེས་སྐོར་ནས་ཁ་བརྡ་བྱེད་བཞིན་ཡོད་པས་ཁྱེད་ཀྱིས་མུ་མཐུད་དེ་གསན་གཟིགས་གནང་བར་དགའ་བསུ་ཞུ། ད་ཁྱེད་རང་གིས་སྔོན་མ་བཅར་འདྲི་བཟོ་དུས་དེ་ན་ཅིག་བཤད་མྱོང་རེད་ཟེར། ཅ་ལག་ཡག་པོ་གཅིག་ལས་སོང་ན་དེ་གི་ཕན་འབྲས་དེ་དེ་མི་ཚེ་གཅིག་ལ་འབྱུང་ཐུབ་ལ་རེད་ཟེར་དེ་ན་སེམས་གི། དེ་ཁྱེད་རང་གི་ཅི་རེད། དེ་ན་དུས་རྒྱུན་ལས་ཀ་ལས་འོང་དུས་དེ་ནས་ཚོར་སྣང་ཞིག་ཡོད་དོ། དེ་དུས་རྒྱུན་ལས་ཡོང་དུས་དེ་ད་ཁོ་རང་གི་ཚོར་སྣང་དེ་འདྲ་ཅིག་ན་རང་གི་ད་འདི་འདྲ་ཅིག་ན་ང་ལས་སོང་ན་ལས་ཀ་འདི་ཡོང་མི་ཅིག་ལས་སོ་རྒྱུ་འདི་ད་དཔེ་ཅིག་གཏོང་དུ་སོང་ན་དེ་ས་དེ་ཤི་རིག་བྱ་དེ་འདྲ་ཅིག་ན་ད་ཡན་རིང་པོ་ཅིག་འདི་ཤི། མི་རབས་དང་མི་རབས་བར་ལ་ཧ་ཚ་མི་འགི་འདྲ་དྲི་ངར་སེམས་ནང་དང་ལ་སྤོབས་པ་འདྲ་རེ་ཞིག་དགའ་སྣང་འདྲ་དེ་བརྩི། ལས་བསྡད་ཟེར་དུས་ཁོ་ལས་ཀ་དེ་ལས་དུས་དེ་སེམས་ནང་དེ་དགའ་སྣང་དེ་ཞིབ་པོ་ཅིག་བརྩི་ཡོང་དུས་ཁོ་ལས་ཀ་དེ་ཡག་པོ་འདྲ་ཐལ་ཆེ། ལས་ཀ་དེ་ཡག་པོ་ཁ་ཤས་སེམས་དེ་དགའ་ཟིག་ལས་ཀ་དེ་ལས་འགྲོ་དུས་དེ་སེམས་ཁོག་དེ་དྭངས་མ་འདྲ་ཅིག་རེད་འགྲོ་དུས་དེ། ཁྱོད་ད་ལོ་དགུང་ལོ་ག་ཚོད་ཡིན། ང་ད་ལོ་ལོ་38་ཡིན། ལོ་38། ཁྱོད་རང་འདི་རུ་འདུག་སྤུ་གུ་ན་དེ་འདྲ་གི་ལག་ཤེས་ལས་ཕྱིན་མཁན་དེ་འདྲ་ཨེ་ཡོད། ད་ཨ་སུ་ངུ་འདི་རུ་ཤེས་ད་ལས་དེ་ཟེར། དེ་ཡིན་ད་མ་འོངས་པ་ན་ཅིག་ན་ཕྲུ་གུ་ནང་འདྲ་ཅིག་ཤོག་མི་འདུག་ད། ཕྲུ་གུ་ག་ཚོད་ཡོད། ཕྲུ་གུ་གསུམ་ཡིན། གསུམ་ཡ། བུ་གཉིས་བུ་མོ་གཅིག་གསུམ་ཡིན། ད་དེ་ནང་གི་དེ་ཅི་ད་ཚོང་བ་ཤེས་འཇུག་དེ་ཚོ་དང་མ་དེ་ད་གཅིག་གི་འདི། འཇུག་དེ་ཚོ་དེ་ཤ་ཤ་ཆེ་ལེ་ད་ང་གི་དྲན་གྱི། དེ་མ་འོངས་པ་ལས་དེ་ནང་དང་ལ་ལས། ཉི་མང་པོ་ཅིག་ལ་ཞིབ་པོ་རེ་དྲང་པོ་རེ་ད། ཁོ་རུ་ཤེས་ལུང་པ་དེ་ནང་ལ་ད། ང་རུ་ཁོ་རང་གི་རྐང་པ་དེ་བཙུགས་ལེ། རང་གི་ཁ་དེ་སོ་དང་འགྲོ་དེ་འདི། དེ་ནང་དུ་ལོག་ལས་ང་རུ་ཤི་བ་སྔོན་ལ་ཀ་ང་བསྡད་དུས་ནང་འོང་ཟིག་གཉིས་ཀྱི་ཡང་དེ་ཨོ་པོ་དེ་ནང་ལ་ད་གཙོ་ཆེ་ཡ་གཞུང་མི་ཡིན་ན་ད་ང་རུ་ཤི་སེམས་ནང་ལ་དགའ་ཆེ་ཡ་བ་འདྲ་ཅིག་དེ། དེ་རེད། ཁྱེད་རང་གི་དེ་ཀྱི་ཨོ་པོ་གི་ཟེར་ན་ཁྱེད་རང་གི་དེ་ཁྱེད་རང་སྔོན་མ་ལ་ཆ་ཤས་འདྲ་དེ་ཤོག་པོ་འདྲ་ཡིན་དོ། དེ་ནས་དེ་འདྲའི་གི་རང་གི་ཅི་ཟེར་གྱི་ན་ཚོར་སྣང་འདྲ་ཅིག་ཡས་ནས་སོང་ཟིག་ཡིན་དོ། དེ་ག་འདྲ་འདྲ་ཅིག་དེ་འདྲ་ཅིག་ན་ང་འདྲ་ཅིག་ཆུང་ཆུང་གོང་འདྲ་ཅིག་ན་ད་མ་ཀེ་རུ་མ་གི་གསོ་ཟེར། མ་ཀེ་རུ་མ་གི་གསོ་འདུག་དེ་ང་ལས་ད་སེམས་ནང་དུ་ལོག་ལས་དཀའ་ངལ་ཆེན་པོ་གྲངས་འོང་མྱོང་། དེ་ཡིན་ང་ཡི་ཆེད་དེ་སྲིང་མོ་རེད། སྲིང་མོ་ཤི་ནས་ཅི་ཕོག་མེད་བཞེས་དེ་མ་ཤོག་ཅི་ཕོག་མེད་བཞེས་དེ་འཚོ་བ་དེ་ཤོག་པོ་འདྲ་ཅིག་རེད་བསྡད་དུས་དེ་སེམས་ནང་དུ་ལོག་ལས་ཤི་ནས་ང་ཆུང་ཆུང་གོང་དཀའ་ལས་ཆེན་པོ་གྲངས་འོང་མྱོང་། སྤོབས་པ་ཤི་ནས་ཨ་མི་དོ་མི་ཅིག་སྡེ་བའི་ལས་འདི་ང་སེམས་ནང་དུ་ལོག་ལ་ལས་སོང་བསྡད་མི་ཅིག་དེ་ང་གི་ལས་ཀ་དེ་ནི་ལས་མི་དོ་དེ་དེ་སེམས་ནང་དུ་ལོག་དྲན་བསྡད་ནི་སྤོབས་པ་དེ་ཨ་མི་དོ་མི་ན་དེ་སྲིང་མོ་ཤི་ཕོག་མི་ཅིག་ད་དེ་དེ་ཤ་ཉེ་འདི་ཆུང་ཡང་རེད་ཐ་ལེར། དེ་ང་གི་ལས་ཀ་འདི་འདྲ་ཅིག་ལས་དོ་ལ་མ་འོངས་པ་འདྲ་ཅིག་ན་ཅིག་ལས་དོ་སོང་ན་ང་འདྲ་ཅིག་ད་རྗེས་མ་ལས་མྱི་དེ་ནང་ལ་རྗེས་སོང་རོགས་པ་ཅིག་འཐེན་ན་ཨོ་ཡག་པོ་བྱེད་བསམ་གི་དྲན། དེ་འདྲ་གྲངས་དྲན། དེ་དེ་རེས་སུ་ཉིད་ལ་རང་གི་ཅིག་ལས་ཀ་ལས་འདི་རོགས་མ་ལ་ཕན་ཐོགས་འདུག་ཨ་སོ་སོ་ན་དེ་འདྲ་དྲན་གྱི་ཡོད་ཀྱི་རེད། ད་དེ་འདྲ་མི་ཤེས་འདི་མི་ཤེས་འདི་ད་རྗེས་སུ་རྗེས་སུ་ཐོག་གི་སོང་ཟེར་འདྲ། དེ་ཁོ་རུ་ཤི་ད་ཤེས་ས་མིན་གི་ང་གི་ལས་ཀ་འདི་ལས་ན་ཁོ་རུ་ལོ་གཅིག་གཉིས་གཉིས་ཙམ་རེ་མེད་ན་མི་ཤི་ལས་ཀ་འདི་གཞུང་སོང་མི་བྱེད་ན་མ་འོངས་པ་འདྲ་ཅིག་ནའོ། རྒྱ་ཤི་ཉོ་བལ་ཤི་ཉོ་རྒན་པ་ཤི་ཉོ་ཚོང་བ་ཤི་ཉོ་འགྲོ་དུས་ད་འདི་ནི། ཉོ་དུས་འདྲ་ཅིག་ན་ཁོ་རང་གི་གོང་ཚད་དེ་བོ་ཆེན་པོ་མེད་མི་ཆེ་འདྲ་ཅིག་ཉོ་བདེ་མོ་གྲོང་བ་ཡེ་ལེ་རང་གི། ཕྱུག་པོ་བཙན་ནི་སྤྲང་པོ་བཙན་ནི་རྒྱ་བཙན་ནི་བལ་བཙན་ཚོང་བ་གི་ཉོ་བདེ་མོ་གྲོང་བ་ཅིག་རང་ག་དེ་ཚོང་དེ་ཉོ། རེད་རེད་དེ་རེད་རེད། ཁོ་རང་གི་གྲོང་བ་དགའ་ན་གྲོང་བ། ད་ཤེས་སྟོང་བཤད་ན་ང་ཚོ་དེ་ནས་ན་སྡེ་དགེ་ཟེར་ནའང་ཐག་རིང་པོ་ན་སྡེ་དགེ་ནས་ཀྱི་རྫོང་ས་ལ་ད་རུང་མང་པོ་འགྲོ་དགོས་འདུག་ཨ། རེད། རྫོང་ས་ནས་ལ་ཁྱོད་ཚོ་ཡོད་ས་དེ་ན་ལ་ད་ལྟས་ཚུ་འགྲོ་དགོས་འདུག་ཨ། རེད་གི། ད་ང་ཚོ་ལ་དེ་ན་འགྲོ་ཡ་རེད། དེ་ཡིན་དུས་ལ་ཁྱོད་ཚོ་དེ་ན་ལས་ཚར་དུས་ད་ཕར་བཙོང་དགོས་དུས་ཁྱོད་ཚོ་གི་ཐབས་ཤེས་འདྲ་ག་རེ་སྤྲད་གི་ཡོད། ད་ངེད་ཚོ་ཐབས་ཤེས་འདྲ་ཅིག་ན། སྡེ་དགེ་རྫོང་གི་ད་ཁོ་ཚོ་གི་བཙོང་ལེ་རེད། རོགས་པ་བྱེད་ལེ་རེད། ད་ཤང་ཆུས་རྫོང་གསུམ་གི་ད་རྒྱ་ཤོག་བྱེད། ཁོ་ཚོ་གི་ཚོང་འབྲེལ་གི་དང་ལ་གང་ལ་ག་ན་གང་ལ་བཙོང་རོགས་བྱེད་རེད། དེ་རང་གི་འདྲ་ཅིག་ནའོ་ཁོ་རུ་གི་ཡང་ལྷ་ས་རེད། ཁྲིན་ཏུའུ་རེད། པེ་ཅིན་རེད། ད་ཅི་ཅི་འབྲེལ་ཡ་བྱེད་ཤི་རེད། ཀུང་སི་སེམས་ཅི་བཙུགས་མ་འདུག་ནའོ་རང་རང་གི་ད་སྡེ་བ་དང་གཉིས་འབྲེལ་བ་བྱེད་ལེ་ཚོང་པ་ཡེ་རེད་ལེ། དེ་དུ་ཤི་འབྲེལ་བ་བྱེད་ལེ་དེ། གོང་དུ་དེ་ཚོ་མི་ཕ། ཁོ་རུ་ཁི་དེ་ཁི་ཕི་བཙོང་འགྲོ་དེ་དེ་རང་ལ་ཁི་ཁི་སོང་ཡོད་མི་ཤེས། ཕ་ད་དེ་ལ་ལྟ་ས་འདི་སོང་འདི་སོང་ཡོད་མི་ཤེས། དེ་འདྲ་ཞིག་ལས་ཀ་དེ་ལས་ཤེས། རེད་རེད་རེད་རེད། དེ་ནས་ད་དེ་ཡང་ངོ་ཞིག་ཚོང་འགྲོ་ར། རེད་གི། དེ་འདྲ་ཞིག་ཟེར། ད་ལྟ་རེད་ད་ལྟ་རེད། ད་ཁྱེད་རང་གི་དཔེར་ན་ཁྱེད་ཚོ་ས་དེ་ན་ད་རོང་པ་རེད་དང་འབྲོག་པ་རེད། ང་ཚོ་ས་ན་གྱི་ན་རོང་པ་རེད། རོང་པ་རེད་ཡ། རེད། རོང་པ་ཡི་དེ་ལ་ད་ཁྱེད་གཏོང་ང་རྒྱུ་གི་ཞིང་ལས་དེ་ན་ལས་གི་རེད། འདི་གི་རྫ་ནག་ལས་རྒྱུ་དང་ཞིང་ལས་ལས་རྒྱུ་འདིའི་བར་ལ་ཅི་རེད་འགལ་བ་འདྲ་ཨེ་ཡོད། ཞིང་ལས་ལས་རྒྱུ་དང་རྫ་ནག་ལས་ཟེར་གཉིས་འགལ་བ་ཆེན་པོ་ཅི་མིན་གི། ད་ཁོ་ཚོ་འདྲ་བྱས་ན་ལས་ཀ་ལས་མི་ནོ་འདྲ་བྱས་ན། ད་ཚ་ཆེ་དུས་ཆེ་དུས་ཞིང་ལས་བྱེད་རྒྱུ་འདྲ། ད་ནས་རྔ་དུས་འདྲ། ཡུལ་སྐོར་དུས་འདྲ། ཞིང་རྨོ་དུས་འདྲ། དེ་ཚ་ཆེ་དུས་ཆེ་དུས་ཁོ་ཚོ་ད་དེ་ལས། ཞིང་ལས་ལས་རེད་དེ་ཞིང་ལས་ལས། ཞིང་ལས་ལས་ལས་ཞིང་ལས་ལས། དེ་དེ་ཐོག་དང་ལ་ལོང་ཁོ་ཚོ་ཁང་པ་ཡེ་ད་འོ་ཁོ་ཚོ་ཞིང་ལས་དེ་ཕིན་ཚང་རེ་གི་ཡུལ་འགྲོ་རེད་ལས། དེ་ཐོག་ལ་འོ་ཚུ་ཚུ་ལས་ཀ་ལས། དེ་ལས་འབུ་རྐོ་དུས་འདྲ་བོ་ཁོ་ཚོ་ཤི་དེ་ལས་འོ་ཁོ་ཚོ་འབུ་རྐོ་ཕིན་འགྲོ། དེ་འོ་འབུ་རྐོ་ས་དེ་ཚུན་དེ་འདྲ་ཤི་དེ་ད་ཁོ་རུ་ཤི། སྤྱིར་བཏང་གི་ལས་ཀ་དེ་ལ་ཕི་བ་ཅན་འདྲ་ཞིག་མི་འགྲོ་མི་འདྲ་ཅི། དེ་ཞིང་ལས་བོ་ཡག་མོ་ལས། ཞིང་ལས་བོ་ཡག་མོ་ལས། ཞོར་ལས་གཞན་པ་བོ་ཡག་མོ་ལས་ཐུབ་གི། དེ་འདྲ་ཅིག་རེད་དེ། རེད་རེད་རེད་རེད། ད་ཡང་དེ་ང་ཚོ་དེ་སྨན་བཤད་ལ་འགྲོ་ས་དེ་རང་ང་ལ་བག་ཆགས་ཟ་ཤེས་ན་ཅི་དེ་རེད་འགོ་གོ། སྨན་བཤད་གི་ཁྱོད་ཚོ་གི་ད་ལག་ཤེས་པ་གི་འཛིན་གྲྭ་ཟེར་ན་ཡང་འདྲ། ཡང་ན་ཁྱོད་རང་ཚོ་གི་འཁོར་ཁང་དེ་འདྲ་རེད་ཀྱི་དེ་གྲོང་པ་རེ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 ་འདུག་ག། རེད་རེད་རེད། དེ་གྲོང་པ་ནང་ལ་འདུག་ནས་ད། འཛིན་གྲྭ་འདི་གི་གཙོ་བོ་དེ་རྫ་ནག་ལས་བཤད་ན་མི་འདི་གཙོ་བོ་གཅིག་གྲོང་པ་གཅིག་དེ་གི་ལྷ་བཟོ་གཙོ་བོ་ཡིན་གི་རེད། རེད་རེད་རེད། གཞན་པ་དེ་ནང་ནས་མགར་ར་གཙོ་བོ་ཡིན་གི་དེ་འདྲ་ནི་རེད་འདུག་ཨ། རེད་རེད་རེད། དེ་ཚོ་ཚ་དེ་ནས་ཡག་མོ་ཅི་ཡས་ཀྱི་དེ་གི་ཨོ། ཀ་རེ་རེ་ཤོག་ཟེར་ནས། བཟོ་ལ་ཡང་ཚོ་ཆུ་བཟོ་དེ་གི་རྟ་བཟོ་ལ་ཡང་། རེད་རེད་རེད། ཞིང་ལས་བོ་ཡག་མོ་ལས་ཐུབ་གི། རེད་རེད། དེ་དུས་ཚོད་བསྟུན་པ་རེད་འོང་དེ་ལ་དེ་ནས་ཡང་དེ་བཟོ་འོང་དེ་དེ་ངས་ད་རེས་ལ་ཡང་དེ་སྨན་བཤད་དུ་ཁྱོད་ཚོ་ས་དེ་ཚ་གི་འགྲོ་སྟངས་འདྲ་དེ་ཡག་པོ་ཅིག་གི་སང་རྒྱུ་ན་དེ་རང་གི་མ་གཏོགས་ཡང་། ཡང་ཞིང་ལས་ཡོང་མི་ལས་ཞོར་ལས་ཡོང་མི་དེ་ན་བཞག་གཞན་པ་ཅི་ས་འགྲོ་ནས་ཡང་ལག་ཤེས་ན་ཅི་ལས་འདུག་གི་ན་ཡང་ཅི་ས་ནི་རེད་ན་ཅི་ས་མི་རེད་ཀྱི། རེད་རེད་རེད། ནི་ཡོད་ཀྱི་ར། རེད་རེད་རེད་རེད། དེ་འདྲ་ཅིག་ཁོ་རུ་ཤི་མེད་ལི་ཤེས་ད་ལག་ཤེས་དེ་ཚང་མ་ལས་ཆུང་མི་འདྲ་ཅིག་ཞིང་ལས་འགྲོ་ལས་དེ་འོ་ཁོ་རུ་ཤི་ད་ཚང་ཚང་འདྲ་ཅིག་ཞིང་ལས་འདྲ་ཅིག་ན་ཤི་ཀི་རེ་གོང་འདྲ་ཅིག་ན་ཞིང་རྨོ་རྒྱུ་དེ་ཉི་མ་ཁ་ཤས་ཁ་ཤས་ལས་རྒྱལ་གྱི་དེ་ཉི་མ་ཁ་ཤས་ཁ་ཤས་ཉི་མ་རིང་པོ་ལས་གི་མ་རེད། དེ་ལས་ཚར་རེ་འོང་ཚང་དུ་ལངས་གོ་ལས་ཚར་རེ། དེ་འོང་ལས་ཀ་འདི་ལས། དེ་ལ་འོང་ཤ་ཡི་ཤི་རེ་འདི་འདྲ་ཅིག་ན་འོང་ཁོ་རུ་གི་ཚང་ཅིག་བཙལ་ར། དེ་ཚང་འདྲ་ཅིག་འོང་ལས་ཀ་ཉི་མ་ལྔ་རུ་རུ་ཚང་ལས་ཀ་དེ་ལས། འོང་དེ་ཚང་གོང་འདྲ་ཚ་དང་འོང་དུས་ཚོད་རིང་པོ་ཡི་རེ། འོང་ལས་ཀ་འདི་འདྲ་ལས་དེ་འབུ་བརྐོ་དུས་འདྲ་རེ་དེ་ལས་གཏན་འཁེལ་རེ་གོང་འདྲ་ཅིག་ན་འོང་། ད་རིང་མི་ནོ་ད་ལས་ཀྱི་ཆེ་ཡ་ནོ་ཟླ་རེ་ཚོ། ཐུང་མི་ནང་ཉི་མ་10་15། དེ་ཐོག་ལས་དེ་འོ་ལས་ཀ་དེ་མིན་འོ་འདི་ལས་དེ་ཆོག་ར་དེ། དེ་རེད་དེ་རེད་དེ་རེད། ད་ཁྱེད་རང་གིས་ན་སློབ་ཆུང་དུ་འགྲོ་འདས་ས་རེད། དེ་ནས་ཡང་མུ་མཐུད་དེ་སློབ་འབྲིང་དུ་སློབ་གྲྭ་ཆེ་བོ་དེ་འདྲའི་འགྲོ་ནས། དེ་རིང་སང་ཉིན་རྒྱལ་ཁབ་ཀྱི་ལས་བྱེད་པ་དང་གཞུང་ཞབས་པ་དང་རྒྱུགས་སྤྲད་ས་མང་པོ་ཡོད་ར། རེད་རེད་རེད་རེད། དེ་ཚོ་རྒྱུགས་མི་སྤྲད་ནས་ཡང་ཚིག་གི་ཕ་ཡུལ་ལས་ཞོར་ལས་ལས་འདི་གི་ལག་ཤེས་ཀྱི་ལས་འདྲ་ཚོ་འདུག་བསྡད་དེ། ད་དེ་ངས་རེད་མ་དེ་སང་ཅི་ན་དེ་འདྲ་ན་མི་འདུག་པ། ད་དེ་འདྲ་ཅིག་ན་མི་འདུག་ཅི། ང་རང་ཤི་ཤི་གཏོང་འདྲ་ཅིག་ན། ད་ང་རང་གི་མི་ཚེ་གཅིག་ལས་ད་ཁོ་རང་གི་བཟའ་ནང་དེ་དགའ། དགའ་བཞིན་དེ་རེད་འགྲོ་དུས་ད་དེ་ལས་ཀ་དེ་དུ་དུས་དེ་དྲན། དེ་ནང་དུ་ལོང་ལ་ད་ཚོང་ལས་འདྲ་གི་སྐོར་ལས་ད་སྡེ་བ་དང་འདྲ། ཁོ་རང་གི་ལས་ཀ་ལས་རེ་ཡོང་དུས་དེ་ཀྱི་ད་གློག་ཀླད་འདྲ་དགོས་རྒྱུ་དང་ཡི་གེ་འདྲ་སྤྲད་རྒྱུ་དེ་ནི་འོང་རྗེས་སུ་མི་ཤེས་དུ་འོང་སེམས་རྗེས་སུ་ཤོར་འདུག་ད་ལས་ཀ་དེ་གཙོ་བོ་འདྲ་གི་ང་རང་ལས་ཀ་དེ་ད་མི་ཚེ་གཅིག་ལ་ཁོ་རང་གི་ལག་ཤེས་དེ་དགའ་བཞིན་དེ་རེད་འགྲོ་ཐུབ་འདུག་ད་ང་བཤད་མ་དེ་དྲན་ལས་ཀ་དེ། ད་ང་མ་འོངས་པ་ལ་འདི་ཤེས་ཀྱི་ང་རུ་རེད་དེ་མི་རབས་དང་མི་རབས་པ་ལ་རྒྱུན་འཛིན་གྱི་དོན་རུ་བསམ་གི་འདྲ་ཅིག་དྲན། དེ་འདྲ་ཅིག་སེམས་ནང་དུ་ལོག་ཤོག་བོ་ཅིག་མིན་གི་ཟེར། དེ་རེད་དེ་རེད་དེ་རེད། དེ་ལེགས་དེ་ལེགས། ད་ཤེས་དང་རང་རང་སོ་སོ་གི་ལས་ཀ་ཅིག་ལས་ནི་ལས་ཀྱི་ཡོང་མཁན་རེད་ཟེར་འདུག་ཨ། རེད། དེ་ལ་ཅིག་ད་ཁྱེད་རང་ག་ས་དེ་ཐོག་ལ་ད་རུང་དབྱིན་ཇི་ཤེས། ཁྱེད་རང་གློག་ཀླད་ཤེས། རྒྱ་ཡིག་ཤེས། དབྱིན་ཇི་ཤེས། དེ་འདྲ་ཡིན་ན་ཚོ་ཡག་ཐོག་ཡག་ཚད་ཡོད་ཀྱི་རེད། རེད་རེད་རེད། ཁྱེད་རང་ཚོང་རྒྱག་གི་ན་སྟབས་བདེ་མོ་ཡོད་ཀྱི་རེད། རེད་རེད་རེད། ཡིན་ན་ཡང་ཁྱེད་རང་གི་ཚོང་དེ་སྤུས་ཀ་ཆེ་ཅིག་ལས་བཞག་ན་ཡང་དེ་རིང་སང་ཉིན་ཕར་བཙོང་རྒྱུ་གི་བློ་ཐག་ལ་དུ་ན་མང་པོ་ཡོད་ཀྱི་རེད། རེད་ཀྱི། དེ་དེ་འདྲ་ཅིག་རེད། མ་འོངས་པ་འདྲ་ཅིག་ན་ད་ང་རང་གི་འུ་ཚོའི་གྲུ་ཡི་ནང་འདྲ་ཅིག་ན་ཆུ་ནང་ཡང་བཙོན་དུ་ད་ཁོ་རང་གི་ཅི་ཟེར་གོ་སློབ་གྲྭ་དེ་མེ་སོན་འདྲ་ཡོད་དུས་དེ་རྗེས་སོང་ད་ང་རང་གི་དེ་འདྲའི་ལས་ཀ་དེ་ལས་གི་རེད་ཟེར། ལས་ཀ་དེ་ལས་གི་རེད་ཟེར། དེ་དེ་འདྲ་ཞིག་ལས་གི་རེད་ཟེར། ད་མ་འོངས་པ་རྒྱུན་འཛིན་བྱེད་གི་རེད་ཟེར། དེ་འོང་ཁོ་རང་སློབ་གྲྭ་ནང་ལ་དེ་དུས་ཚོད་དེ་འདྲ་ཅིག་དང་ཅིག་སློབ་གྲྭ་ཚོགས་འགྲོ་འདི་འདྲ་ཅིག་ན་སློབ་གྲྭ་དེ་སྦྱོང་གི་རེད་ཟེར། མ་འོངས་པ་ལ་ད་འདི་རྒྱུན་འཛིན་འདི་ཁྱེད་ནང་བྱེད་གི་རེད་དེ། ད་ཡི་གེ་དེ་མ་ཤེས་ན་དཀའ་ངལ་དེ་འདྲ་ཅིག་དཀའ་ཅི་རིགས་ནང་དཀའ་ངལ་དེ་འདྲ་ཅིག་ཡོང་རེད་ཟེར། ང་གི་དེ་འདྲ་དེ་ཆོས་ད་དེ་ཆོས་གི་ལོ་ཐ་དེ་ཡོད་དོ། སློབ་གྲྭ་ནང་ལ་གཏོང་བ་རེད། རེད་རེད། སློབ་གྲྭ་ནང་ནས་སློབ་སྦྱོང་བྱས། རེད་རེད། རིག་གནས་གཞན་པ་སྦྱོང་རེད། རེད། ཡང་ཚིར་གོང་ཡང་སློབ་སྦྱོང་བྱས་དེ་ལག་ཤེས་སྦྱོང་། རེད། རང་གི་ཨ་ཕ་གི་འགྲོ་ནས་རང་གི་ཨ་མ་གི་འགྲོ་ནས་མཁས་པ་ཚང་མ་ཚོ་འདིར་འདི་ལ་ཡོད་ར་ད། རེད་རེད་རེད། ཁྱད་པར་དུ་རྨོངས་ཁྲལ་ལ་དེ་ནས་གི་འཇོན་ཐང་ཅན་མང་པོ་འགོ་གོ། རེད་རེད་རེད། ང་རང་གི་ལྟ་ན་ཡང་ཁྱོད་རང་ཚོ་ད་ཅི་ནི་ལག་ཤེས་པ་ཆེ་པོ་མཁས་པ་ཆེ་པོ་གྲངས་མེད་རེད་བསམ་གི། དཔེར་ན་རང་གི་འདི་འདྲའི་གི་རྣམ་ཤེས་ཅིག་ལ་བརྟེན་ནས་དེ་མི་ཚང་མ་ལ་ཅིག་སེམས་དགའ་གི་ཅིག་གི་འདི་ཅ་ལག་མང་པོ་ལས་ཐུབ་ཀྱི་དེ་ལ་ལས་སླ་པོ་རེད་མི་འདུག་ཨ། ཡ་ཡ་དེ་ཡ། རེད་རེད། ད་ཁྱེད་རང་གི་མ་འོངས་པ་གི་ད་རེ་བ་ཆེ་ཤོས་ན་ག་རེ་བྱུང་གི་ཡོད། ད་མ་འོངས་པ་འདྲ་ཅིག་ན་ང་ཤི་རེ་ཡ་ཆེ་ཤོས་འདྲ་ཅིག་ན་ད་ཅི། འདི་འདྲ་ཅིག་ན་ད་ཅི། འདི་ལྟ་ཞིག་ལ་ད་ང་རང་འདྲ་ཅིག་ན་ལས་ཀ་འདི་ལས་དང་ལས་རེད་རེད་ལས། གཙོ་ཆེ་ཡ་ཤི་རང་གི་ལུང་པ་ནང་དང་ཧང་ལས་དེ་ཅི་གཞུང་མི་དེ་སུ་ཧང་མི་ཡིན་ན་ད་དེ་ལས། ཨོ་པོ་དེ་ལ་རྒྱ་ཆེ་ཡ་དེ་གཞུང་མི་དེ་ཡེ་ད་ང་གི་དེ་ལ་རྩ་རྒྱུན་འཛིན་དེ་ཨོ་དོ་ད། སོ་རྒྱུ་དེ་ད་དཔེ་དང་དེ་མི་རིགས་ཀྱི་ཐང་སེ་ད་མི་རིགས་དེ་ལ་ཡ་མེད་ཅི་ཞིག་ད་དེ་མ་འོངས་པ་འདྲ་ཅིག་ན་དེ་ཁོ་སོ་རྒྱུ་དེ་དེ་ཉམས་མི་འགྲོ་ཟེར་ཞིག་དེ་ང་རིགས་ཤིག་བྲིས་ཀྱི་འདྲ་ཅིག་ན་འོ། རྫ་ནག་དེ་ལས་ནས་ཁྱོད་ད་ལྟ་པ་ལ་མི་སུ་ལས་ས་རེད། ཁྱོད་རང་གི་ལུས་དང་སེམས་ཡང་ན་ཁྱེད་ཚོ་ལ་ཕན་ཐོགས་ཆེ་ཤོས་ན་ག་འདྲ་འདུག་ས་ས་ཞིག་ད་རྫ་ནག་འདི་ལས་ཚར་དུས་དེ་ཅི། སེམས་ལ་དེ་འདྲ་ཅིག་ན་ད་ཁོ་རང་གི་དགའ་ཞེན་དེ་འདྲ་ཅིག་སེམས་དེ་དགའ་འགྲོ་རེད་ལ། ང་རང་གི་དེ་ལས་ལས་ཀ་དེ་དགའ་འགྲོ་དུས་དེ་སེམས་དེ་འདྲ་ཅིག་སེམས་ཁོག་ཏུ་ད་ལས་ཀ་དེ་མི་ཤི་གཏོང་ལས་ཀ་འདྲ་ཅིག་འགྲོ་དུས་དེ། ཁོ་རང་གི་དཀའ་ལས་ཆེན་པོ་འདྲ་ཅིག་མཐོང་བསྡད་དེ་འདྲ་ཅིག་འགས། དེ་ང་རང་གི་གཟའ་འཁོར་དེ་འདྲ་ཅིག་ལས་འགྲོ་དུས་དེ་ལང་ལས། སེམས་ནང་དུ་ལང་ལས་དེ་རིང་ཉི་མ་དེ་ག་འདྲ་ཅིག་རེད་དེ་གོ་འདྲ་དྲན། ང་གི་དེ་རིང་ལས་ཀ་དེ་ཐེངས་གི་ལས་འདྲ་ཅིག་དྲན། དེ་འདི་ལས་དེ་དཀའ་ལས་འོ་ཆེན་པོ་ཅིག་མིན་གི་ལས་འདྲ་ཅིག་དྲན། ད་ཤི་སྟོང་ཉིད་ཅིག་ཤི་བལྟས་ན་ཁོ་ཅོག་ཤི་ཅི་ཡང་ལས་དེ་ཁོ་ལས་ད་ཅི། རྫ་ནག་ལས་མི་ཅི་རེད་དྲན། རང་འདྲ་ཅིག་གི་བཟང་ཅིག་འདྲ་ཅིག་ན་ད་ཁོ་ང་ལུས་པོ་ལ་ནི་བདེ་ཐང་དེ་རེད་དེ་དྲན། འོ་ཡ། ང་ལས་ད་ཅི་ཟ་རྒྱུ་རེད་གྱོན་རྒྱུ་རེད་རང་གི་ལག་པ་གི་རང་གི་སྟེང་ལ་ལས་ཀ་དེ་ལས་འགྲོ་དུས་དེ་མྱི་གཅིག་གི་ཤ་ལ་མགོ་སྒུར་མི་དགོས་དུས་འདྲ་ཅིག་དྲན། དགའ་སྣང་ཆེན་པོ་ཅིག་འགས། དེ་འདྲ་ཅིག་སེམས་དེ་དགའ་ཟེར་འདྲ་ཅིག་ན། དེ་གི་ད་ཕི་ཚུ་འདྲ་ཅིག་འཆང་བས་འགྲོ་ན་དུས་ཚོད་དེ་ནང་དང་འཆང་འགྲོ་དུས་དེ། ཤི་མོ་ཞིག་འཆང་འགྲོ་ལེ་ཡིན་ཟེར་ལེ་རེད་དེ་ལས་ཀ་དེ་ལས་སེམས་བདེ་མོ་ཞིག་དེ་རིང་ལས་ཀ་ཡང་མོ་ཅིག་ལས་འཐེན་འགྲོ་དུས་དེ། དེ་སེམས་ཤེས་ཤེས་རེད། དེ་སེམས་དེ་ཤེས་རེད་རེད་རེད། འཆང་འཆང་འདུག་ཟེར་རེད་དེ་ཕར་འགྲོ་དུས་མ་ཤེས་ཤེས་ན་རེད་ར། ལས་ཀ་ཅིག་ལས་ཟེར་ཀ་ཀ་ཟེར་རེད་དེ་ཕར་འགྲོ་དུས་ཤི་བོ་ན་ཡོད་ཀྱི་ར། དེ་འདྲ་ཞིག་གི། དེ་ང་ཚོ་ལ་དེ་ཀྱི་ལས་ཀ་འཕྲད་དེ་འདྲ་ཅིག་འདུག་དེ་ཉི་མ་ཅིག་འཆང་འདུག་ཟེར་ན། སེ་ཤི་ཨ་ཡོ་ད་དེ་རིང་ཉི་མ་ཅིག་ཅི་ཏྲི་ཐལ་མ་དེ་སོ་སོ་ར་མ་ཤི་ཤི་ན་རེད་ར། ལས་ཀ་དེ་ད་ ཨོ་དཀའ་ལས་སྤྲོ་མོ་ཅིག་རྒྱག་འོང་དེ་ན་མ་དེ་ཨོ་ད་དེ་རིང་ལས་ཀ་མང་པོ་ཅིག་ཐོབ་དེ་ཟེར་སེམས་སྐྱིད་པོ་ན་ཡོད། སེམས་སྐྱིད་པོ་ན་ཡོད་ཀྱི། རེད་རེད་རེད་རེད། ད་དེ་གི་ཁྱེད་རང་གི་ཡང་ཁྱིམ་ཚང་དང་དེ་ཚོ་གི་དཔལ་འབྱོར་དང་དེ་ཚོ་ལ་འོ་ད་རྫ་ནག་ལ་ལྟ་ན་ཁྱེད་རང་གི་མ་མཐའ་ཡིན་པའི་རྫ་ནག་ལ་ལྟ་ན་ཁྱེད་རང་ཁ་གསོ་ཐུབ་མཁན་དེ་ནི་ཆོག་ཚར་རེད་མོ། རེད་རེད་རེད། རེད་ཨ། ཕན་ཐོགས་ཆེན་པོ་ཡོད་འདུག་ཨ། རེད་རེད་རེད།